པཱ་ལགས་བཞི་ང་བཞི་བཟོས་ཡོད་རེད། ད་ཡིན་གཅིག་མིན་གཅིག་ཆ་ཚང་ཟ་འོ་མ་རེད་ཡ། སུ་མང་ང་ཟ་ཐུབ་ན་འོ་འདི་ད་ཐོབ་རེད། ཨ་ནི་འདི་ག་ལ་ཨ་ནི་ག་ལ་འོ་རེད། ནམ་རྒྱུན་པའི་སྟོན་ཡོད་མ་རེད། ཟ་དུས་ཙམ་པ་ཡོད་ར། ཁ་ཡ་ནམ་རྒྱུན་ག་རེ་ཁག་ཏི་ནམ་རྒྱུན་རེད། ཨེ་འདི་གཅིག་སྟོན་གྱི་ཡོད། ནམ་རྒྱུན་ཨེ་འདི་རུ་སྟོན་ཡོད་མ་རེད། ད་པཱ་ལགས་ང་ཟ། པཱ་ལགས་སྟོན་ཡོད་མ་རེད། ནམ་རྒྱུན་སྟོན་ཡོད་མ་རེད། ནམ་རྒྱུན་མ་སྟོན་ར། བཏུང་ཡས་འདི་ག་རེ་ཚ་ན་མ་ཞིག་བཏུང་ཡ་ཡོད་མ་རེད་ད། ཚ་ན་མ་ཚ་ན་མ་ཚ་ལ། ཐོབ་ན་ཉེན་པ་ཡོད་རེད། ཤོར་ན་ཡང་ཉེས་པ་ཡོད་རེད། ཁ་ཅིག་གིས། ཐོབ་ན་ཁ་ཆེ་ཡ་ན་མ་པཱ་ལགས། ཐོབ་ན་མ་རེད། ཐོབ་ན་ཡོད་ངེས་ལ། ཐོབ་ན་ཡ། 1500་བྱུང་། ཡ་ཡ། གལ་སྲིད་ང་ཐོབ་ན་ད་པཱ་ལགས། གལ་སྲིད་ང་ཐོབ་པ་ཡིན་ན་ཡ་ཨ་ནི་པཱ་ལགས་ཀྱིས་ང་ལ་ཡ་1500་སྤྲད་རེད། གལ་སྲིད་པཱ་ལགས་ཐོབ་པ་ཡིན་ན་ཨ་ནི་ངེད་ཀྱིས་པཱ་ལགས་ལ་ཡ་སྒོར་མོ་1500་སྤྲད་རེད། གལ་སྲིད་ད་སུ་ཤོར་བ་ཡིན་ན་རེད་ད། པཱ་ལགས་རྐང་བཙུགས་ནས་ཤོར་གྱི་རེད་བསམ་ཡིན་ཟེར། པཱ་ལགས་ཡང་ཚེ་ཁག་ཏི་དགའ་བོ་རུ་ཡོད་དེ། མ་གཞི་པཱ་ལགས་ཅན་ཡང་ཐོབ་སྲིད་ད་ར། ཞེས་ཐུག་མ་ར་འོ་ལེ། གལ་སྲིད་ད་སུ་ཤོར་བ་ཡིན་ན་ཨ་ནི་ཉེས་པ་ག་རེ་བཏང་བཏང་རེད། ད་འགོ་བཙུགས་བཞག་འོ་ར། མཉམ་དུ་ཡིན་ད། གཅིག་གཉིས་གསུམ་འགོ་བཙུགས། जब से तुमको देखा, बस देखा तुमको यारा, तुमसे अच्छा कोई नहीं। ཡ། གད་མོ་མ་ཤོར་དེ་ད། པཱ་ལགས་རྣམ་པས་པཱ་ལགས་རྣམ་པས། ཁག་ཏི་མི་འདུག་པཱ་ལགས། ཡིན་གཅིག་མིན་གཅིག་ཆ་ཚང་ཟ་འོ་མ་རེད་ཡང་ཡང་། མང་དྲགས་ན་ཡང་གནོད་ན་ཚ་ར་འོང་འདི། འོང་འདི། ནོར་བུ་ཟ་རྒྱུ་རོ་ཟེར་ཡོད། ང་ཟ་ཡོད་དེ། རྣམ་འགྱུར་རེད། ལྕགས་པོ་ལྕགས་པོ་ཞིག་འདུག་གད་མོ་མཉམ་དུ་རྣམ་འགྱུར་ཅིག་བཏང་གི་འདུག་སེམས་མེད་བ་དང་རྫུན་མ་ས་ལ་བ། She's so cool, she's so fine. Out of 10, I give her 9. དེ་ར་ཕ་ལ་ཟ་ད་ང་ལ་འུ་ཚུགས་མ་ཡོད་ད། ང་དེ་ཟ་འདི་གྲོ་འགྲོ་གི་འདུག་ང་དེ་ཅི་ཡང་ཟ་ཐུབ་མི་འདུག་དེ་ཕ་ལ་རྐང་གཅིག་ཙམ་ནི་ག་རེ་རེད། པཱ་ལགས་འདི་ས་ཅན་བྱིས་པ་དེ་དེ་རྒྱུག་ཤེས་མི་འདུག་དེ་དེ་ཁ་ལ་དེ་ཡོད། རྣམ་འགྱུར་སྟོན་མ་འདུག་རྣམ་འགྱུར་ཁ་ཐུག་མ་ཐུག་མ། པཱ་ལགས་གཞས་འདི་དགའ་པོ་ཡོད་ཡ། འོང་ཞིག་གཞས་འདི་བཏང་ད་ལ་ཟེར། གཞས་འདི་བཏང་ནས་ཟེར་ནོ། པཱ་ལགས་གཞས་འདི་ཐོབ་ཀྱི་འདི་ག་ལ་དགོས། རྣམ་འགྱུར་སྟོན་མ་དགོས། देखा तुमको जब से, बस देखा तुमको यारा, तुमसे कोई अच्छा है ना, तुमसे कोई प्यारा। यूं नजरें ना फेरो तुम, मेरे हो मेरे तुम, कह दिया, कह दिया, you are my Sonia. གཅིག་ཟ་ས་ཡིན། པཱ་ལགས་ཟ་ས་མི་འདུག་གཅིག་གིས་ཟ་མི་འདུག་ད་ང་ཁྱེད་པཱ་ལགས་ཆུང་བ་སྤྱང་པོ་ཅན་ཕྱིན་པ། ཟ་ཡ་ཡིན་པས་ཁ་ནང་ལ་བཅུག་བསྡད་དེ་ཡང་འདུག་ད། ཟ་དང་ཧ་ཧ་ཆུང་མ་ཐ་ན་པཱ་ལགས། ཟ་མི་འདུག་ད། ང་དེ་རྫོགས་རེད། འདི་རྣམ་འགྱུར་སྟོན་འདུག་ད། འདི་མེད་ང་དུང་སུ་ཡིན། དུང་སུ་ཡིན་པ་ཡ། འདི་མེད། གད་མོ་ཤོར་འོ་ད། དུང་སུ་ཧོ་ཧོ་ཡིན། གད་མོ་ཤོར་ན་སྒྲིག་གཞི་དང་འགལ་ད། མ་རེད། སྒོར་མོ་1500་བསྟན་ནི་ད། མགོ་ཧ་ད་སུ་ཤོར་ནི་རེད། པཱ་ལགས་སྤྲོ་བ་སོང་ཆོག་དེ་ཤུ་པ་ལ་ཅན་ཕྱིན་ཟེར་པ་ལ་ཡིན་ད། ང་ལ་བ་ནི་ལ། སྤྱང་པོ་སྤུ་རེད་འདུག་དེ། དེ་འདྲའི་སྤྱང་པོ་པང་དེ། ད་ཡ་ལ་བཙུགས་རེད། ད་ཡ་ལ་ཤུ་བཙུགས་རེད། དེ་མེད། མ་རེད། དེ་ས་ཅན་ཕྱིན་ན་ཡ་ལང་ནི་ཡ། དེ་ས་ཅན་ཕྱིན་ཤུ་པ་རུ་ལ་ཡ། འདི་ལ་ཅན་ཆེ་ས་རེད། འདི་ཡང་འདི་ཡང་ཅན་ཆེ་རེད། འདི་འདི་རེད་ད། ཡིན་ནའི་དོན་མ་ཤུ་པ་ལ་ང་ཆུ་ཆེ་ཆེ་ངེ་ནི་ཨ་ད་ད། ཆེན་མོ་ཀན་ཀན་རེད་ཤུ་ཡ་པ་ལ་ད་ལོ། དེ། རྫུན་མ་འདི་འདྲའི་ཤེས་ཀྱི་འདུག་ད། ཤེས་མེད་པ་རང་ལོ་མེད་ཅན་ཕྱིན་མེད། དེ་མེད། ད་ཅི་ས་ས་རེད་ས་རང་གི་ཏོ་ཡིན་ན་མུར་ལ་དགོས་ད་མུར་དགོས་ས་དགོས་ད། ང་ནི་རང་གི་ཏོ་ཡིན་ན་མུར་ལ་མུར་ཡོད་དེ་ས་ཡིན་དེ་དེ་ད་དེ། ཨ་ལས་ཡ། 1500་དགོས་ཡ། ཨ་ནི་ང་ཟ་ཐུབ་བྱས། སྐྱོ། སྐྱོ་ནི་ཟེར། པཱ་ལགས་ཟ་ཐུབ་ན་པཱ་ལགས་ངས་སྐྱོ། ཟ་མ་ཐུབ་ན་ཟ་བ་མ་གཏོགས་ཨུ་ཚུགས་ཡོད་ནི། ཚལ་ཞིམ་པོ་འདི་མ་ཟ་ན་གང་ལ་ཡོང་གི་རེད་ནི། ཚལ་དཔེ་ཞིམ་པོ་འདུག་ཚལ་འདི་ལ་ཡག་པོ་ཅི་ཡོད་ནི། ཚལ་འདི་ལ་ཡོན་ཏན་དཔེ་ཆེན་པོ་འདུག་འདི་རེད། འདི་ལ་ཚལ་དམིགས་བསལ་ཚལ་ཞེ་དྲག་དགའ་བོ་མེད་ཡོ། འདི་ག་ལ་ཧང་ད། ཨོ་འདི་ན་ནི་ཚལ་འདི་ཡག་ཤོས་དེ་རེད། ད་དེ་འདྲ་ཡང་ཡག་འགྲིག་འདུག་ག་མི་འདུག་ཡ། དང་པོ་ད་གཅིག་འདུག་ད། ཟ་མ་ཟ་མ་ཟ་པ་ལ་ག་ཡོད་མ་རེད། པ་ལ་ཨུ་ཚུགས་ཚུགས་པོ་འདུག་ད། ངས་ནི་ངའི་བསམ་པ་ང་ཐོབ་ཀྱི་རེད་བསམ་ད་ཡ། པ་ལ་ད་རྐང་གཅིག་ཏུ་མ་ཟ་གི་མ་སོང་ད། ད་གྲོད་ཁོག་ན་གི་འདུག་ཅིག་ད་མེད། ད་དགོང་དག་ལོག་ནས་ངའི་གྲོད་ཁོག་ན་གི་འདུག་ཨ་མ། ད་ཁྱོད་ཟ་བར་ད། ཁྱོད་འདི་གང་ཟ་ཟ་བར་ད། དེ་ཤོད་དེ་ངས་སྟེར་ད། ང་ཐོབ་ན་ང་སྟེར་རེད། པ་ལ་ཟ་ཡ་འོ་ནི་འོ་ན། ད་ང་གི་བབ་བྱེད་སོང་ད། ང་དེ་གྲོད་ཁོག་ན་གི་འདུག་ད། དེ་པོ་དེ་གང་ཟ་ཆེན་པོ་པགས་གཅིག་དང་གཅིག་ཟ་གི་འདུག་པ་ལ་ཟ་ཐུབ་ས་མ་རེད་ལ་ཟོས་ཨ། པ་ལ་དེ། པ་ལ་གསུམ། གཉིས་དང་ཕྱེད་ཀ་ལྷག་ལྷག་འདུག་ཡ། དེ་ནང་ལ་གང་འདོད་ལྷག་བཤད་ཡ། པ་ལ་ཟ་ཐུབ་ས་མ་རེད། གོ་བསྡུར་ཡོང་ཟེར་ད་ཟ་ཡ་ཡིན་ཟེར་ཕལ་ཆེར། དེ་གཉིས་ལྷག་ཡོད་ཤག་ཨ་འདི་འདི་ཟ་ཚར་ན་ཕལ་ཆེར་ང་ཐོབ་རེད། ཁ་ཅིག་འདི་ན། པ་ལ་གཉིས་དང་ཕྱེད་ཀ་ལྷག་འདུག་ང་གཉིས་མ་ལྷག་མི་འདུག་བྱས་ཙང་། ང་ཐོབ་རེད་ད། ཧ་གོ་ཡོང་པ་ལ་ག་མ་ད་ངེད་དང་པོ་འདི་ཟ་ད། འདི་གཏོང་ས་ཡིན་ན་ཤོད་ས། ང་འདི་གཉིས་གཅིག་པུ་ལྷག་རེད། ཁ་ཅིག་ལ་ན། འདི་གཉིས་གཅིག་པུ་ཟ་ར་ན་ང་ཐོབ་དགོས་རེད། ཁ་ཅིག་པ་ལ་ད་གཉིས་དང་ཕྱེད་ཀ་ལྷག་འདུག་ང་གཉིས་མ་ལྷག་མ་སོང་། ངས་གཉིས་ཟ་ཡིན་ཡ། ངས་གཅིག་དང་ཕྱེད་ཀ་ངས་ཟ་ཤག་འདི་རྫུན་མ་བཤད་ཀྱི་འདུག་ད་འདི། འདི་མགོ་བདེ་ཡོད་གི་འདུག་མི་ལ་དཔེ་མགོ་བདེ་ཡོད་གི་འདུག་འདི་སྤྱང་པོ་དཔེ་ཡོད་ད་འདི། འདི་ཐ་མ་རེད། ད་ང་ཚ་ཟ། ང་གཉིས་ཟ་ཚར་ཡིན་པ་ལ་ཡ། གཅིག་དང་ཕྱེད་ཀ་ཙམ་ཟ་མི་འདུག་ཡ། བྱས་ཙང་ང་ཐོབ་ར། ང་འདི་150་ར་རེད། 150། པ་ལ་150་མ་ད་1500་རེད་ད། 1500། 150་རེད། ཧ་རུ་དེང་སང་150་ད་ག་རེད། ག་རེ་ཞིག་རེད་མ་རེད། ངེད་ལ་1500་རེད་ད། ཨ་ལས་ང་དེའི་ཞབས་ཕྱི། ཚང་མ་ལོ། ཞུ་རེ་གནང་། ཐག་ཏི་པི་འདུག་ཡ། ཆ་ཚང་ལ་ཟ་ཐུབ་མི་འདུག་ངོ་དེ། ད་སུ་མང་ལོས་ཟ་བ་ཁྱད་པར་ཡོད་ར། བྱས་ཙང་ང་རང་མང་ང་ཟ་ཡིན། པ་ལ་དེ་གསུམ་གཉིས་དང་ཕྱེད་ཀ་ལྷག་ཤག་ང་གཉིས་ཟ་ཟ་ཡིན། བྱས་ཙང་ད་ངེད་ཀྱིས་དེ་ཕྱེད་ཀ་ཅིག་ཟ་ཤག་མ་རེད། ཡང་དེ་ཉུང་ང་མཐོང་ཡ་ཅིག་མང་ང་ཟ་རྒྱུ་རུ་མཐོང་གི་ར་འོང་དེ། ཁེ་བ། ཡང་ཡང་པ་ལས་ང་ལ་ལབ་རེད། 1500་མ་སྤྲད་བ་ཕྱིར་ར། ཆ་ཚང་ཟ་མེད་ལ་1000་ཡང་མིན་ན་500་སྤྲད་སྲིད་ར། བྱས་ཙང་འོང་ཞིག་ཡིན་ནི། ང་རང་འགྲོ་ཡིན་ན་ནི་ཕྱེད་ཀ་ཐལ་བ་ཟ་ཡིན་ད་ཡོ། པ་ལས་ཁ་ཅིག་ནས་པ་ལས་1500་གང་ཚ་སྤྲད་ཕྱིར་འདུག་བྱས་པ་པ་ལས་ཡང་500་མ་སྤྲད་མ་རེད་ད། ཁ་ཅིག་ནས་ཡང་ཕྱེད་ཀ་ཆ་ཚང་ཟ་མེད་ཡ། ཕྱེད་ཀ་མ་ཟ་མེད་ལ་ཡང་500་སྤྲད་ཡོད། པ་ལས་དེ་འདྲ་བྱས་དགོས་ང་ལ། འོན་ཏེ། ཐོབ་པས་ང་ཐོབ་ས་འོ་ནས། ད་ང་འདི་ཟ་ཡ་ཡོད། ཨ་ནི་འགྲིག་འདི་ལ་ང་མ་ཡིན། པ་ལ་ཡོད་ཉེ་བ་ཟེར་ཡོད། ཉེ་བ་གར་བཏང་ཡ་ཏིས་ནི་ལས་ཡ་འདི་འདི་ཟ་ཚར་ཨ་ནི་པ་ལ་ཉེ་བ་བཏང་ཡ་འདི་ལོ། འདི་མགྱོགས་པོ་ཟ་འོ་ར་ཉེ་ལ། ལགས་སོ། ཁྲིམས་འགལ་ན། ཨ་ནི་ཉེས་པ་འཁྱེར་རྒྱུ་རང་རེད། ཁྲིམས་འགལ་ན་ཉེས་པ་འཁྱེར་རྒྱུ་རེད་ད། སོ་32་དེ་ཅང་ཡོད་མདོག་ཁ་མི་འདུག་མེད། འདི་བ་གོ་ཚར། སོ་30་ནི། 32་ནང་ནས་སོ་3་16་མ་གཏོགས་ལྷག་མེད་ཟེར། 16་ཡང་ད་མོ་ས་ས་མོ། ཨ་ནི་ད་དུང་དེ་ལོ་གཅིག་འགག་སོང་དུས་སམ། ང་ཐོབ་སོང་གཅིག་དེ་ཆ་ག་པ་ལ་གསུམ་གཉིས་དེ་ཆ་ག་ང་ཐོབ་རེད། པ་ལ་ས་ནས་ང་ལ་1500་རག་རེད། ཨ་ནི་ངས་པ་ལ་ཉེས་པ་བཏང་ང་རེད། ཉེས་པ་ག་དུས་མེད་ཨ་ད་ལ་འོ་དུ་ཞུ་བ་ཚང་མ་ལོ། ཕར་བཏང་ཨེ་ལ་ག་ངས་ལ་ཤོག་པ་ལ་ཡ། གཞས་བཏང་ཡ་སྤྲོ་བོ་སོང་ད། གཞས་བཏང་ཡ་ད་ཡེ་ལོ་རུ་ཚོར་སོང་ཡ། གཞས་བཏང་ཡ་སྤྲད་མི་ཡ། པ་ལ་ལ་ཡ། འོ། སི་ཀི་པིང་རྩེ་བཅོས་ཡ། ཐག་ཅུམ་ཐག་ཅུམ་རྩེ་བཅོས་ཡིན། ཁ་ཅིག་ལ་ན། པ་ལ་ཐག་ཅུམ་ཡ་རྩེ་ཤིང་གོ་མ་ཡ། བྱས་ཙང་ཨ་ནི་པ་ལ་ཐག་ཅུམ་རྐང་ལྔ་རྩེ་རེད། རྐང་ལྔ། རྐང་ལྔ་དེ་ཡང་ཡག་པོ་ཆུང་ཐོག་སྐོར་ད་གང་ཚ། ནོ། དེ་ཡག་པོ། གལ་སྲིད་ཁར་འགྲོ་བྱས་ན་འོ་འདི་རྩིས་མར་ད་གཅིག་རྩིས་མར་ད་ཡག་པོ། དེ་མ་ཆག་མ་ཆག་བར་དུ་ཙིག་ཙིག་མ་ར། འོ་ཅིག་པཱ་ལགས་ཐག་ཆོད་སྐར་མ་5་ཟེར། སྐར་མ་5་ར་ང་སྐར་མ་5་only five ག་ས་པཱ་ལགས་སྐར་མ་5་བྱས་ཏེ། ཟེར་ཡ། ངེད་ཀྱིས་གཅིག་དང་ཕྱེད་ཀ་བཞག་ཡོད། པཱ་ལགས་ཀྱིས་གཉིས་དང་ཕྱེད་ཀ་བཞག་ཡོད་རེད། སུ་ཐོབ་རེད་ཟེར་ན། ཨ་ཅག་ཨུ་ཅི་ཐོབ་རེད། ང་ཐོབ་རེད་པཱ་ལགས། ང་ཐོབ་རེད་ཡ། ཨ་ནི་པཱ་ལགས་ཉེས་པ་ག་རེ་བཏང་ཡ་ལ་སོ་ཧ་ད་པཱ་ལགས་ལ། སི་ཀི་པིང་། ཉེས་པ་དེ་འདྲའི་ཉེས་པ་དེ། འདི་ལྟར་ད་འདི་ལྟར་ཁྱི་མི་འདུག་ཧ་པ་ད། ཧ་ད་1000་པཱ་ལགས་1500་སྤྲད་ཡོད་རེད། ག་དུས་སྤྲད་ན་ཧ་མ་སོང་། ཡིན་གཅིག་མིན་གཅིག་སྤྲད་འོར་ད་པཱ་ལགས། ཡ་ཡ་ཡ་ཡ། དྲེད་པོ་བྱེད་ཤི་ན་ད་འདི་མིན་དྲེད་པོ་བྱེད་ཤི་པཱ་ལགས། ཡ་འདི་ལབ་ཚར་ན་མིན། ལབ་ཚར་ན་ལབ་ཚར་རེད་ད། རེད། པཱ་ལགས་འགོ་བཙུགས་ཀྱི། ཨོ་ད་བཙུགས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 ་མགྱོགས་མགྱོགས། ད་པཱ་ལགས། སི་ཀི་པིང་། སི་ཀི་པིང་། ད་པཱ་ལགས་བཙལ་རེད། ཡ་ཡ། ཚང་མ་ལོ་གཟིགས་རོགས་གནང་། གཟིགས་རོགས་གནང་། གཟིགས་རོགས་གནང་། ད་པཱ་ལགས་འགོ་བཙུགས་ཡ་རེད། སྐར་མ་5་བཙལ་བའི་ལོ་པཱ་ལགས་སྐར་མ། ད་འགོ་བཙུགས་པཱ་ལགས། ཤི་ཡོ། ཙི་མ་ད་པཱ་ལགས་འདི་ཙི་མ་རེད། པཱ་ལགས་ག་ལེ་ཡ་ཙི་མ་ཤི། ཡིན་ས་དེ། གཉིས་བྱ་ས་པཱ་ལགས། གསུམ། གསུམ་གསུམ་གསུམ། གསུམ། བཞི། ལྔ། འོ་ཚ་དྲུག་ལྔ་དྲུག Bye. See you later.